ཐ་སྙད་ངོ་སྤྲོད་ཀྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ལྷག་དཀར་བཟང་དང་བཀྲ་ཤིས་བདེ་ལེགས། བདུན་ཕྲག་སྔོན་མའི་རེས་གཟའ་ལྷག་པར་ངོ་སྤྲོད་ཞུས་ཟིན་པའི་ཐ་སྙད་བདུན་དེ་ནམ་རྒྱུན་ལྟར་བྱས་རྗེས་བསྐྱར་ལྡབ་ཐེངས་གཅིག་ཞུ་གི་ཡིན། ཧའི་ཝེ། གཞུང་ལམ། པོ་མི་གྷི་རེ་ནེཊ། སེ་འབྲུ། ནེ་ཅུ་རལ་ཌི་ཟ་སི་ཊར། རང་བྱུང་གོད་ཆག Sexually transmitted disease། འཁྲིག་སྤྱོད་འགོ་ནད། Memorandum of Understanding། MOU། མོས་མཐུན་གན་རྒྱ། Martial Arts། དྲག་རྩལ། Beetroot། ཉུང་མར། དེ་ནས་ད་རིང་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་19པའི་དབྱིན་བོད་ཤན་སྦྱར་གྱི་གཏན་འབེབས་བརྡ་ཆད་དང་དེ་དག་གི་འགྲེལ་བཤད་མདོར་ཙམ་རེ་བྱས་ཞུས་པ་ཡིན་ན། དང་པོ་དེ་ཨོན་ལའིན་ཤོ་པིང་། དྲ་ཐོག་ཉོ་ཆ། དེང་དུས་ཡར་རྒྱས་འཕྲུལ་ལས་ཀྱི་དུས་རབས་ནང་ལ་ཡང་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཉོ་ཆ་རྒྱག་ཚུལ་དེ་ལ་ཡང་དྲ་ཐོག་ཉོ་ཆ། ང་རང་ཚོ་ཚང་མས་ཤེས་བཞིན་པ་ཡོངས་གྲགས་ཨེ་མ་ཛོན་སོགས་དྲ་ཐོག་ནས་ཅ་དངོས་མངགས་ཉོ་བྱེད་ཚུལ་དེ་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དང་ཞོར་ལ་ཡང་དེང་སང་ཨོན་ལའིན་ཚིག་འདི་བརྡ་འཕྲིན་གྱི་དུས་རབས་དང་འབྲེལ་བྱས་སྤྱོད་སྒོ་ཆེན་པོ་ཡིན་དུས་ཨོན་ལའིན་ལ་ཡང་དྲ་ཐོག་ཡང་ན་དྲ་ལམ། ཡང་ན་དྲ་སྟེང་སོགས་སྐབས་མཚམས་སོ་སོར་བེད་སྤྱོད་ཆོག་པའི་གི་གཏན་འབེབས་གནང་བ་དེ་དག་རྣམ་པ་ཚོས་ཤེས་རིག་བརྡ་ཆད་ཚན་པའི་གི་དྲ་ཚིགས་དང་བཀོལ་སྤྱོད་མཉེན་ཆས་ནས་གཟིགས་ཐུབ་ཀྱི་ཡོད། གཉིས་པ་དེ་GDP། Gross Domestic Product། རྒྱལ་ནང་ཐོན་སྐྱེད་ཕྱོགས་བསྡོམས། རྒྱལ་ཁབ་གཅིག་ནས་རང་གི་གཞི་རྩའི་གི་དཔལ་འབྱོར་གྱི་ཐོན་སྐྱེད་རེད། ཡང་ན་ཡོང་འབབ་གནས་སྟངས་ཤེས་ཐབས་ཆེད་དུ་ལོ་ངོ་རེ་རེར་རང་གི་ས་ཁོངས་ནང་ལོགས་ལ་ཡང་ཅ་དངོས་དང་ལས་དོན་སོགས་ཇི་ཙམ་ལེགས་པར་བསྒྲུབས་ཟིན་པའི་གི་ཁྱོན་བསྡོམས་དེ་སྐབས་དེ་གའི་གི་ཁྲོམ་རའི་གི་འཛའ་ཐང་ལ་གཞིགས་པའི་གི་རིན་ཐང་བརྩི་ཚུལ་དེ་ལ་རྒྱལ་ནང་བྱས་རྗེས་Domestic Product ལབ་པའི་སྐབས་སུ་ཐོན་སྐྱེད། Gross ཟེར་བའི་སྐབས་སུ་ཕྱོགས་བསྡོམས་བྱས་ཙང་བསྡུས་བྱས་རྒྱལ་ནང་ཐོན་སྐྱེད་ཕྱོགས་བསྡོམས། ཡང་དེའི་ལྡོག་ཕྱོགས་ཀྱི་ཐ་སྙད་GNP། Gross National Product། དེ་ལ་ཡང་རྒྱལ་ཡོངས་ཐོན་སྐྱེད་ཕྱོགས་བསྡོམས། གསུམ་པ་དེ་ཧེན་པམ། ལག་གནོན་ཆུ་འདྲེན། ལག་པས་ཀྱི་ཡང་ཡང་མནན་བྱས་ཆུ་གྱེན་དུ་འཐེན་པའམ་འདྲེན་པར་བྱེད་པའི་ཡོ་བྱད་དེ་ལ་དེ་ལྟ་བུ་ལ་ཡང་ལག་གནོན་ཆུ་འདྲེན། ཐ་སྙད་ཡོ་བྱད་དེ་ལྟ་བུ་ཡིན་པས་ན་ང་རང་ཚོ་གཞིས་ཆགས་ཁག་ནང་ལོགས་ལ་བཀོལ་སྤྱོད་ཆེན་པོ་ཡོད་བསྡད་པའི་གི་ཅིག་ཆགས་བསྡད་ཡོད་རེད། བཞི་པ་དེ་ཌུ་ཨལ་སིམ། སིམ་བྱང་ཉིས་ལྡན། ཚིག་འདི་ང་རང་ཚོ་ལག་པར་ཐོགས་བཞིན་པའི་གི་ཁ་པར་ནང་གི་སྙིང་ལྟ་བུ་ཡོ་བྱད་དེ་ཆགས་བསྡད་ཡོད་རེད། དེ་དང་འབྲེལ་བྱས་གནད་འགག་ཅིག་ཞུས་པ་ཡིན་ན་ཐ་སྙད་ག་རེ་ཡིན་ན་ཡང་གོ་བདེ་བ་དང་བརྗོད་བདེ་བ་ཡོང་དགོས་པ་དེ་སྤྱི་ཡོངས་ཀྱི་རྩ་འཛིན་གཙོ་བོ་ཅིག་ཡིན་པའི་ཆ་ནས་སིམ་ཀཱརޑ་ལ་ཡང་གཏན་འབེབས་ཀྱི་ཐ་སྙད་འདི་སིམ་བྱང་ཅེས་ཞུ་བསྡད་ཡོད་རེད། བྱས་ཙང་ཌུ་ཨལ་སིམ་གྱི་དོན་དངོས་དོན་དག་འདི་དེང་སང་སྤྱོད་བདེའི་ཁ་པར་ནང་ལོགས་ཡ་སིམ་བྱང་གཉིས་མེད་པ་ཅིག་ཕལ་ཆེར་ཡོད་མ་རེད། བྱས་ཙང་སིམ་བྱང་གཉིས་དང་ལྡན་པའམ་ཡོད་པའི་ཆ་ནས་སིམ་བྱང་ཉིས་ལྡན། ལྔ་པ་དེ་ཨོག་ཤོན། རིན་བསྡུར་ཚོང་སྒྱུར། ཐ་སྙད་འདི་ཚོང་སྒྱུར་དང་འབྲེལ་བ་ཡོད་པ་ཅིག་རེད། གོ་དོན་དེ་ག་རེ་རེད་ཟེར་བ་ཡིན་ན། མོ་ཊ་དང་ས་ཁང་སོགས་རྒྱུ་དངོས་ག་རེ་ཡིན་ན་ཡང་ཉོ་འདོད་ཡོད་མཁན་རྣམས་འཛོམས་བྱས་དེ་ལ་ཡང་བདག་པོའི་གི་གོང་ཚད་རིམ་པར་བཅད་རྗེས་མཐའ་མར་རིན་འབབ་མཐོ་ཤོས་སྤྲོད་མཁན་གྱི་གང་ཟག་དེ་ལ་ཚོང་སྒྱུར་བྱེད་ལུགས་ཅིག་ལ་ཡང་རིན་བསྡུར་ཚོང་སྒྱུར། དྲུག་པ་དེ་སའིཌ་ཨེ་ཕེཀ། ཞོར་ཕོག་ཟུར་ཕོག་བརྡ་ཆད་འདི་འཕྲོད་བསྟེན་ཟེར་དགོས་རེད། སྨན་དང་འབྲེལ་བའི་གི་ཐ་སྙད་ཅིག་ཆགས་བསྡད་ཡོད་རེད། ཟུར་ཕོག་གམ་ཞོར་ཕོག་ལབ་པའི་སྐབས་སུ་ཚིག་རང་སྟེང་ནས་གསལ་པོ་རེད། ཞོར་ལ་ཟེར་བ་དེ་ཐོན་ཡོང་གི་ཡོད། དེ་ཡིན་དུས་ཙམ་པ་ནི་ད་ན་ཚ་གང་ཞིག་བཅོས་ཐབས་ཀྱི་ཆེད་དུ་སྨན་བཏང་བ་ལས་ནད་ལ་ཕན་པའི་ཞར་ལའམ་མཉམ་དུ་ལུས་ཀྱི་འབྱུང་ཁམས་གཞན་ཞིག་ལ་ཡང་སྨན་དེ་གནོད་སྐྱོན་ཕོག་ཚུལ་དེ་ལ་ཡང་ཞོར་ཕོག་གམ་ཟུར་ཕོག་བདུན་པ་དེ་བི་ཌིའོ་གེམ། བརྙན་རྩེད། དེང་སང་གི་འཕྲུལ་ཆས་ཁ་པར་རེད། ཀམ་པུ་ཊར། དེ་ག་ནང་བཞིན་བརྙན་འཕྲིན་གྱི་འཆར་ཡོལ་སྟེང་ལ་ཡང་སྟངས་འཛིན་བྱས་པའི་ཐོག་ནས་རྩེད་མོ་རྩེ་ཚུལ་ལ་ཡང་བརྙན་རྩེད། བརྙན་ལབ་པའི་སྐབས་སུ་གཟུགས་བརྙན་བྱས། རྩེད་སྐབས་དེ་ལ་ཡང་རྩེད་མོ། གཟུགས་བརྙན་ལ་སྟངས་འཛིན་བྱས་པའི་སྒོ་ནས་རྩེད་མོ་རྩེ་ཚུལ། ཐ་སྙད་ངོ་སྤྲོད་ཀྱི་ལས་རིམ་དེ་ཆ་ཚང་ཞུས་ཟིན་པ་ཡིན། གོང་གི་ཐ་སྙད་དེ་དག་ནམ་རྒྱུན་ང་རང་ཚོ་འཚོ་བ་དངོས་ཀྱི་ནང་ལ་ཡང་མཐོང་ཐོས་རེག་གསུམ་དུ་གྱུར་པའི་དངོས་པོ་དང་དངོས་པོ་མིན་པའི་མིང་ཚིག་ཤ་སྟག་ཆགས་བསྡད་ཡོད་ཙང་། ང་རང་ཚོ་ཚང་མས་ཀྱི་དུས་རྒྱུན་དུ་བོད་སྐད་དག་མ་རང་སྐྱོན་ཐབས་ལ་སྒོ་ཀུན་ནས་འབད་བརྩོན་གནང་ཡ་དེ་གལ་ཆེན་པོ་རེད་འདུག་ཅེས་བསྐྱར་དུ་གཞེན་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ལེ་ཚན་རྗེས་མ་མཇལ་ཡོང་།